སྤྱི་འཐུས་ལྷ་རོང་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་རིང་ཨ་ནི་གཞུང་འབྲེལ་གྱི་ཡིག་ཆ་ཨང་གསུམ་པ། བོད་ནང་གི་ཛ་དྲག་གནས་སྟངས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་གྲོས་འཆར་གྲོས་ཆོད་དོན་ཚན་དྲུག་བཅས་ཀྱི་ཆ་ཚང་ལོ་ལ་ཡང་རྒྱབ་སྐྱོར་ཞུ་བའི་ཐོག་ནས་ཆ་ཤས་ཞུ་གི་ཡོད། ད་རྩ་བའི་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་གྲོས་ཆོད་འཁྱེར་བ་ཐེངས་མ་དང་པོ་མ་རེད་ལ་མཐའ་མ་ཡང་ཆགས་ཀྱི་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ཕྱོགས་ཡོངས་ཀྱི་ད་དེ་རིང་གྲོས་འཆར་གྲོས་ཆོད་ཀྱི་སྔོན་གླེང་རེད། དོན་ཚན་ཁག་དེ་ཚོའི་ནང་ལོགས་ལ་བལྟས་ཡོང་བའི་སྐབས་ལ་སོ་སོའི་ངོས་ནས་ད་ཅིག་ང་རང་ཚོ་ཨ་ནི་ཅིག་བོད་མི་ཡོད་དོ་ཅོག་གི་ད་རྩ་བའི་དམ་བཅའ་གཉིས་འདྲ་ཅིག་འདུག་ཅིག་མཐོང་གི་འདུག་དེའི་ཐོག་ལ་ད་དང་པོ་དེ་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་མིན་པ་དང་ཨ་ནི་རང་བཙན་གྱི་རྒྱལ་ཁབ་གཙང་མ་ཅིག་ཡིན་པ་ཅིག་ད་ང་ཚོ་ཚང་མས་ཀྱི་དེ་གསལ་གནང་གི་ཡོད་རེད། ཡིན་པས་ཡིན་ནའི་ད་རྒྱ་ནག་གིས་བཅིངས་འགྲོལ་བཏང་ཡིན་ཞེས་བྱས་ཨ་ནི་དོན་དངོས་ཐོག་ལ་ཡང་བཙན་འཛུལ་བྱས་བྱས་ཨ་ནི་ཆིངས་ཡིག་དོན་ཚན་17་ལྟ་བུ་ཆ་བཞག་པ་ཡིན་པ་ན་ད་ཁ་སང་ཟླ་བ་5་པའི་ཚེས་23་ཉིན་མོ་དེ་ཆིངས་ཡིག་དོན་ཚན་17་ཟེར་བ་དེ་བཙན་བཟུང་འོག་ལ་བཞག་བྱས་ལོ་75་ཙམ་ཕྱིན་གྱི་ཡོད་རེད། དེ་གས་དེ་ད་རེས་གྲོས་ཚོགས་ཀྱི་ར་བ་འདིའི་བརྒྱུད་ནས་བསྐྱར་དུ་ཁྲིམས་མཐུན་མ་ཡིན་པ་དང་ཁྲིམས་འགལ་ཡིན་པ་ཅིག་དང་། ཨ་ནི་བོད་དེ་བཅིངས་འགྲོལ་བཏང་མེད་པ་བཙན་འཛུལ་བྱས་པ་ཅིག་ལ་སོ་སོའི་ངོས་ནས་ཡང་བསྐྱར་བསྐྱར་ནན་ཅིག་ཞུ་ན་དྲན་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ལོ་རྒྱུས་བྱུང་རབས་ལོ་རྒྱུས་ཀྱི་ཐོག་ནས་བོད་མི་རིགས་ཟེར་ཡ་དང་རྒྱ་མི་རིགས་ཟེར་ཡ་དེ་ཐ་དད་ཡིན་པ་གང་ཞིག་ལ་རྒྱལ་ཁབ་ཅིག་ཡིན་དུས་ཙམ་པ་ལ་རྒྱལ་ཁབ་མ་འདྲ་བ་གཉིས་ཡིན་དུས་ཙམ་པ་ལ་ཡང་ད་རེས་དེ་རྒྱ་ནག་ནང་གི་གནད་དོན་ཅིག་མ་རེད། འདི་རྒྱལ་ཁབ་གཉིས་ཀྱི་རྩོད་རྙོག་ཅིག་ཆགས་ཀྱི་ཡོད་དུས་ཙམ་ལ་ཡ། ང་རང་ཚོ་བོད་མིའི་སྒྲིག་འཛུགས་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟའི་གི་བོད་མིའི་སྒྲིག་འཛུགས་འདི་ཆ་བཞག་པ་ཡིན་པ་ན། ད་ལོ་སྟོང་ཕྲག་བརྒྱུད་བསྡད་པའི་གི་ཨ་ནི་ཅིག་བོད་པའི་བྱུང་རབས་ལོ་རྒྱུས་ཀྱི་མར་བརྒྱུད་བསྡད་པའི་གི་སྒྲིག་འཛུགས་བོད་དང་བོད་མིའི་མགྲིན་ཚབ་བྱེད་ཐུབ་མཁན་གྱི་སྒྲིག་འཛུགས་ཁོ་ན་གཅིག་ཡོད་པ་འདི་དབུས་བོད་མིའི་སྒྲིག་འཛུགས་ཆགས་བསྡད་ཡོད་རེད། ཨ་ནི་འདི་ཐ་སྙད་བཀོལ་སྤྱོད་བྱེད་ཕྱོགས་ཀྱི་ཐོག་ནས་མཚམས་རེ་མཚམས་རེ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ཡ་འདྲ་དང་། བཙན་བྱོལ་བོད་གཞུང་ཟེར་ཡ་འདྲ་ད། ས་ཆ་བསྟི་གནས་ཀྱི་ཆགས་སྟངས་དེ་ཐོག་ནས་ང་ཚོ་བཙན་བྱོལ་ནང་ཆགས་ཡོད་རེད་དེ། ཡིན་ནའི་དོན་ངོ་བོའི་ཐོག་ནས་ཞུ་བ་ཡིན་པ་ན་སྒྲིག་འཛུགས་འདི་བོད་ནང་ལོགས་ཕྱི་ནང་གཉིས་ཀྱི་བོད་མི་གི་ཨ་ནི་ངོ་ཚབ་བྱེད་ཐུབ་མཁན་གྱི་སྒྲིག་འཛུགས་ཁོ་ན་ཡིན་སོང་ཙང་དབུས་བོད་མིའི་སྒྲིག་འཛུགས་ཟེར་ཡ་གི་ཐ་སྙད་འདི་ང་ཚོ་བེད་སྤྱོད་བཏང་ཐུབ་ན་ཡག་པོ་འདུག་དྲན་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་རྒྱ་ནག་གིས་ད་བར་དུ་ཡ་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་རེད། ད་སྔ་ཕྱི་བར་གསུམ་ལ་ད་ཞེད་སྣང་ཆེ་ཡ་གཅིག་དང་ལྡིར་ས་གཅིག་འདི་དབུས་བོད་མིའི་སྒྲིག་འཛུགས་ཆགས་ཀྱི་ཡོད་རེད། སྒྲིག་འཛུགས་འདི་གི་ནུས་པ་འདི་གང་ཐུབ་ཐུབ་ཉམས་དམས་བཏང་ཡ་དང་གང་ཐུབ་ཐུབ་ཀྱི་ནུས་པ་མེད་པ་བཟོ་ཡ་འདི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་དང་སྟོན་བཞིན་པ་རེད། དཔེར་ན་ཆ་བཞག་པ་ཡིན་ན། ད་ཉེ་ཆར་ང་ཚོ་མཇུག་བསྡུས་པའི་གི་འོས་བསྡུ་ལྟ་བུ་ཆ་བཞག་པ་ཡིན་པ་ན། དཔལ་ལྡན་ཚོགས་གཙོ་མཆོག་Global Times་གི་ཚགས་ཤོག་འདི་ཚོའི་ནང་ལ་ཡིན་པ་ན། དབུས་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ཨ་ནི་སྣང་བ་དག་པའི་གི་ཁ་བྲལ་རིང་ལུགས་ཀྱི་སྒྲིག་འཛུགས་རེད་ཟེར་བྱས་དེ་འདྲས་ཅིག་བེད་སྤྱོད་ཚིག་དོན་དེ་འདྲས་བེད་སྤྱོད་བཏང་ཡོད་རེད། ད་རེས་གྲོས་ཚོགས་འདིའི་ཐོག་ནས་ཞུ་ཡ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ནའི་འདྲ། བོད་མིའི་སྒྲིག་འཛུགས་ཡིན་ནའི་འདྲ། ཁ་བྲལ་རིང་ལུགས་པ་ཅིག་ཁོང་ཚོས་ཟེར་ཡ་གི་དོན་ངོ་མའི་ཁ་བྲལ་རིང་ལུགས་ངོ་མ་དེ་རྒྱ་ནག་གཞུང་ཆགས་ཀྱི་ཡོད་རེད་དྲན་གྱི་འདུག་ང་རང་ཚོ་གཞིས་བྱེས་གཉིས་ཁ་བྲལ་བ་རེད། བླ་མ་དང་སློབ་མ་ཁ་བྲལ་བ་རེད། ལྷག་པར་དུ་བོད་མི་རིགས་འདི་ཆོས་དང་རིག་གཞུང་སྐད་ཡིག་སྦྱང་ཡ་ཐོག་ལ་ཡ་ད་ལྟའི་ཆ་ལ་ཁ་བྲལ་བཏང་གི་ཡོད་རེད། དེ་འདྲ་སོང་ཙང་། ཁ་བྲལ་ངོ་མ་དེ་ད་རྒྱ་ནག་གཞུང་གི་སྲིད་བྱུས་ཀྱི་ཐོག་ནས་འདུག་ཅིག་ཁོ་རང་ཚོ་གཞུང་དེ་ཆགས་ཀྱི་ཡོད་རེད་འདུག་ཅིག་ཞུ་ཡ་གཅིག་དེ་ཡིན། དེ་འདྲ་སོང་ཙང་། དབུས་བོད་མིའི་སྒྲིག་འཛུགས་འདི་ག་ཚོད་ཀྱི་ཇི་ཙམ་གྱི་ཚགས་ཚུད་པ་དང་། ད་ཁྲིམས་ཀྱི་ཐོག་ནས་དབང་སྒྱུར་ཇི་ཙམ་གྱི་བྱུང་བ་ཡིན་པ་ན་དེ་ཙམ་གྱིས་ང་ཚོ་སྒྲིག་འཛུགས་ཚགས་ཚུད་པོ་དང་འཛིན་སྐྱོང་ཡིན་ན་རེད། བོད་པའི་བདེན་མཐའ་གསལ་ཡ་ཐོག་ལ་རང་བཞིན་གྱིས་ཕན་གྱི་ཡོད་རེད་དྲན་གྱི་ཡོད། བཀའ་ཤག་གསར་པ་ཕེབས་ཀྱི་རེད། འགྲོ་གི་རེད། གྲོས་ཚོགས་གསར་པ་ཕེབས་ཀྱི་རེད། འགྲོ་གི་རེད། ཡིན་ནའི་ང་ཚོའི་སྒྲིག་འཛུགས་འདི་མུ་མཐུད་ནས་གནས་དགོས་ཀྱི་ཡོད་རེད། ད་ལྟའི་བོད་མིའི་སྒྲིག་འཛུགས་འདི་དམངས་གཙོའི་ལམ་ལུགས་ཅིག་གི་ཐོག་ལ་ཕྱིན་གྱི་ཡོད་དུས་ཙམ་ལ་ཡ་ཁྲིམས་ཀྱི་དབང་སྒྱུར་འདི་ཞེ་པོ་ཅིག་གལ་ཆེན་པོ་རེད། འགྲོ་བ་མིའི་སྤྱི་ཚོགས་ཆགས་པ་ནས་བཟུང་བྱས་ད་གསར་གཏོད་ཀྱི་རིམ་པ་མང་པོ་ཞིག་བྱུང་ཡོད་རེད་དེ། ཆེས་ད་གཟི་བརྗིད་ལྡན་པའི་གསར་གཏོད་གཅིག་འདི་ཁྲིམས་ཀྱི་དབང་སྒྱུར་ཟེར་ཡ་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ང་རང་ཚོའི་བོད་མིའི་སྒྲིག་འཛུགས་ད་གལ་སྲིད་ང་ཚོ་ལས་ཉིན་དང་པོའི་ནང་ལ་ཆ་བཞག་པ་ཡིན་པ་ནས། 50་ལས་མ་ཉུང་བ་དང་མང་མོས་ཟེར་ཡ་ཚིག་དང་ཨ་ནི་གྲགས་ཕུལ་ཟེར་ཡ་དེ་འདྲས་ཀྱི་ཚིག་དོན་གྱི་གོ་བ་ལེན་ཕྱོགས་ཐོག་ནས་ང་ཚོ་ཁ་ཤས་དཀའ་ངལ་བྱུང་བ་རེད། དེ་འདྲ་སོང་ཙང་ད་དུང་ཡང་ད་བཅའ་ཁྲིམས་གཙོས་པའི་བཅའ་ཁྲིམས་ནང་ཆ་བཞག་པ་ཡིན་པ་ན་ལེའུ་11་དོན་ཚན་115་ཡོད་རེད། ཁ་ཤས་ཕྱིར་བསྡུ་གནང་ཟིན་པ་དེ་འདྲས་ཡོད་རེད། དེ་ནང་བཞིན་འཛིན་སྐྱོང་དང་འོས་བསྡུ་དང་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་དེ་ཚོའི་ཐོག་ནས་སྒྲིག་གཞི་མང་པོ་ཞིག་ཡོད་རེད། དེ་ཚོའི་ཐོག་ལ་ང་ཚོ་ང་རང་ཚོ་དུས་ནས་དུས་སུ་བགྲོ་གླེང་བྱེད་ཡ་དང་བཀའ་མོལ་ཞུ་ཡ་དང་ཨ་ནི་སྣོན་འཕྲི་སྤོར་གཅོག་བྱེད་དགོས་ཡ་དང་ཁ་གསལ་བོ་བཟོ་དགོས་ཡ་དང་ཨ་ནི་འདི་ཚོ་དུས་ལ་དཔག་པའི་དམངས་གཙོའི་ལམ་ལུགས་དང་མཐུན་པ། མི་མང་གི་མངོན་འདོད་དང་མཐུན་པའི་ཐོག་ནས་ཡང་སེ་ང་ཚོ་ད་བགྲོ་གླེང་བྱེད་ཡ་དང་བསྐྱར་བཅོས་བྱེད་དགོས་ཡ་དང་དེ་འདྲ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དེ་གང་ཡིན་ཟེར་ན། ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་ཐོག་ནས་ང་ཚོའི་ལས་འགན་ཐོག་ནས་ང་ཚོ་ཁྲིམས་བཟོ་ལྷན་ཚོགས་ཤིག་ཆགས་ཀྱི་ཡོད་དུས་ཙམ་པ་ལས་འགན་ཨ་མ་འདི་ང་རང་ཚོས་དུས་ནམ་ཡང་བརྗེད་ཡོད་མ་རེད་འདི་དྲན་གྱི་འདུག་དེ་ནས་གཉིས་པ་འདི་ད་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དེ་ཚོ་ནང་ལ་འཁོད་པ་གཞིར་བཟུང་རེད། ད་ལྟའི་བོད་ནང་གི་གནས་སྟངས་དེ་རེད། ད་ལྟའི་བོད་ནང་གི་གནས་སྟངས་འདི་གཅིག་ནི་ཛ་དྲག་རེད། གཉིས་ནི་ད་ལྟའི་བོད་ནང་ལ་ཡོད་རྒྱུ་བའི་ཨ་ནི་གཅིག་གནས་སྟངས་འདི་ཁྲིམས་འགལ་ཅིག་ཆགས་ཀྱི་ཡོད་རེད། རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་གི་སྲིད་བྱུས་ད་ལྟ་ལག་བསྟར་བྱེད་པ་དེ་འཇིག་རྟེན་མི་ཆོས་ལས་འདས་པའི་ཁྲིམས་འགལ་ཅིག་ཆགས་ཀྱི་ཡོད་རེད། རྒྱལ་སྤྱིའི་གི་ཁྲིམས་ནས་འགལ་གྱི་ཡོད་རེད། ལྷག་པར་དུ་རྒྱ་ནག་ཁོ་རང་ཚོ་གི་རྩ་ཁྲིམས་དང་ཨ་ནི་མི་རིགས་ས་གནས་རང་སྐྱོང་གི་ཁྲིམས་དེ་ཚོ་དང་འགལ་གྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་པ་ན། ད་ཅི་གྲོས་ཆོད་ཀྱི་སྔོན་གླེང་ནང་ལ་འཁོད་པ་གཞིར་བཟུང་གིས། བྱིས་པ་ས་ཡ་1་ལྷག་ཅིག་བཅའ་སྡོད་སློབ་གྲྭ་ཟེར་བའི་ནང་ལ་ཡོད་བསྡད་པ་འདི་གྲངས་ཀ་ཉུང་ཉུང་མ་རེད་བ། བོད་མི་ས་ཡ་7་ཡོད་པ་ཡིན་པ་ན་མི་བདུན་ནི་མི་གཅིག་གཅིག་བཅའ་སྡོད་སློབ་གྲྭ་ལ་བཏང་གི་ཡོད་རེད་བ། བྱས་ཙང་བདུན་ཆ་ནས་གཅིག་དེ་འདྲ་བཏང་གི་ཡོད་དུས་ཙམ་པ་ལ་དེ་ཚོ་གནས་ཚུལ་ཛ་དྲག་ཆགས་ཀྱི་ཡོད་རེད་བ། དེ་འདྲས་ཀྱི་དཔེ་དོན་ཐོག་ནས་དཔེ་མཚོན་གྱི་ཐོག་ནས་ཞིག་ཞུ་ན་དྲན་སོང་། གང་ལྟར། བོད་མིའི་མ་འོངས་པའི་མདུན་ལམ་དང་ཨ་ནི་གཅིག་ལས་དབང་འདི་ཐག་གཅོད་བྱེད་ཡ་དེ་ང་རང་ཚོ་བོད་མི་རང་ལ་མཚོན་གྱི་ཆགས་ཀྱི་ཡོད་རེད། དེ་ཡང་རྒྱལ་སྤྱི་གི་ཁྲིམས་ཐོག་ནས་ཞུས་པ་ཡིན་ན་འདྲ། འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་ཞུས་ན་འདྲ། རང་ཐག་རང་གཅོད་ཟེར་ཡ་དེ་ང་ཚོ་ཁྲིམས་ཐོག་ནས་ཡོད་བསྡད་པ་ཞིག་རེད། དེ་འདྲ་ཡིན་དུས་ཙམ་ལ་རང་ཐག་རང་གཅོད་འདི་ཆབ་སྲིད་ཀྱི་ཐོག་ནས་གཅིག་པོ་མ་ཡིན་པ། ཆོས་ཕྱོགས་ཀྱི་ཐོག་ནས་རེད། དཔེར་ན་ང་ཚོ་བླ་སྤྲུལ་གྱི་ཡང་སྲིད་ཕེབས་ཕྱོགས་ཐོག་ནས་རེད། སྤྱི་ཚོགས་ཀྱི་ཐོག་ནས་རེད། དཔལ་འབྱོར་གྱི་ཐོག་ནས་རེད། ཁོར་ཡུག་ཐོག་ནས་རེད། གང་ཅིའི་ཐོག་ནས་བོད་དང་འབྲེལ་བའི་གི་ཨ་ནི་མ་འོངས་པའི་མདུན་ལམ་དང་ལས་དབང་འདི་ཐག་གཅོད་བྱས་ཏེ་རང་ཐག་རང་གཅོད་ཟེར་གྱི་ཚིག་འདི་ང་ཚོ་རྒྱལ་སྤྱིའི་ཁྲིམས་ནང་ཡོད་བསྡད་པའི་གི་ང་ཚོ་ཐོབ་ཐང་ཅིག་ཆགས་ཀྱི་ཡོད་རེད། དེ་ཚོ་ཐོག་ལ་ང་ཚོ་དགོངས་པ་ཡང་སེ་བཞེས་དགོས་དེ་གལ་ཆེན་པོ་རེད་དྲན་གྱི་འདུག་དེ་འདྲ་ཅིག་ཡོང་བ་ལ། ད་བོད་རྒྱའི་གི་དཀའ་རྙོག་ཅིག་ཞི་འགྲིག་མ་བྱས་པ་ཡོང་ས་ཡོད་མ་རེད། ནི་ཞི་འགྲིག་བྱེད་མཁན་དེ་བོད་དང་རྒྱ་ནག་ཡིན་དུས་ཙམ་པ་ལ། ད་ད་རེས་གྲོས་ཆོད་ནང་ལ་འཁོད་པ་གཞིར་བཟུང་གིས། ད་ང་ཚོ་གཉིས་ཕན་གཅིག་གི་ཐོག་ནས། འཚེ་བ་མེད་པའི་ཐོག་ནས་ཨ་ནི་དབུ་མའི་ལམ་གྱི་ཐོག་ནས་ང་ཚོ་གྲོས་མོལ་ཅིག་བྱུང་ཡ་འདི་ཐོག་ལ་ང་ཚོ་འབད་བརྩོན་ཞུ་དགོས་འདི་ཞེ་པོ་ཅིག་གལ་ཆེན་པོ་མཐོང་གི་འདུག་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་པའི་སྐབས་ད་ལྟའི་འདི་ལ་དུས་ཚོད་བཟང་ཤོས་ཅིག་ཆགས་བསྡད་ཡོད་རེད། སོ་སོ་ཡིན་པ་ནས་ད་རེས་འདི་གྲོས་ཚོགས་འདི་ནང་ལོགས་ལ་ཡ་ང་རང་ཚོ་ཁུངས་སོ་སོ་མ་འདྲ་མ་འདྲ་ནས་ཕེབས་བསྡད་ཡོད་རེད་དེ། ཚང་མ་ལོ་ཅིག་རྩམ་ཟན་གདོང་དམར་གངས་ཅན་པ་ཟེར་བའི་གི་ད་ཅིག་བོད་མི་གི་མགྲིན་ཚབ་ཅིག་ཚང་མ་ཆགས་ཡོང་དུས་ཙམ་པ་ལ་སོ་སོའི་ངོས་ནས་ཨ་ནི་ཡིད་ཆེས་ཆེན་པོ་བྱེད་ཀྱི་ཡོད། དམངས་གཙོའི་ཀ་བ་གསུམ་གཅིག་པོ་མ་ཡིན་པ་ང་རང་ཚོ་མི་མང་ཚང་མ་མཉམ་དུ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཨ་ནི་ཅིག་བོད་མི་རིགས་ཀྱི་ད་ཡ་ང་བའི་བོད་མི་རིགས་ཀྱི་བདེ་སྡུག་དང་ལྷག་པར་དུ་ཆེ་མཐོང་རང་དབང་བསྐྱར་གསོ་ཡོང་ཡ་ལ་ད་རེས་ང་ཚོ་བཀའ་ཤག་སྐབས་འདི་དང་ཨ་ནི་སྤྱི་འཐུས་སྐབས་འདི་གཉིས་ཀྱི་ཐོག་ནས་ལེའུ་གསར་པ་ཅིག་དང་ལྷག་པར་དུ་མ་འོངས་པ་ལ་ང་ཚོ་མདུན་སྐྱོད་ཀྱི་ཆེད་དུ་ལས་དོན་གང་སྤེལ་བ་དེ་ཕྱར་གྲུ་མཉམ་འདེགས་ཡོང་བ་གི་རེ་བ་དང་སྨོན་ལམ་ཞུ་དགོས་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ལྷ་སྒྲོན་ལགས་སྐབས་18་པའི་གྲོས་ཚོགས་སུ་ཕེབས་ནས་བཀའ་མོལ་དང་པོ་གནང་བར་དགའ་བསུ་ཞུ་རོགས་གནང་།